ཆོལ་གསུམ་བོད་རིགས་སྤུན་ཟླ། སྲིད་སྤྱི་འདེམས་རྒྱུ་རེད་སོང་། རྩ་དོན་སླད་དུ་མང་གཙོའི་ཐོབ་ཐང་འོས་འདི་འཕེན་ནས་བྱོས་ཤོག 2021་4་པའི་11་ཞོགས་པ་སྔ་པོ། ཡ་གཅིག་བཞེངས་ནས་དཀོན་མཆོག་གསུམ་ལ་ཕུལ་ད་མཆོད་པ་དང་པོ། སྲིད་སྤྱི་འདེམས་རྒྱུ་དུས་ཚོད་རེད་སོང་། བོད་རིགས་སྤུན་ཟླ་ཚང་མ། ཨོ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སང་ཉིན། སྤྱི་ཟླ་4་པའི་ཚེས་11། སྤྱི་ཟླ་4་པའི་ཚེས་11། སྤྱི་ཟླ་4་པ་ཚེས་11། ཁ་རེ་སང་ཉི་མ་ལ་ཡ་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དེ་འདུག་སེ་འཁེལ་གྱི་ཡོད་རེད། ཡོང་གི་བསྡད་པའི་ལོ་5་ནང་ལ་ག་འདྲས་ཅིག་དགོས་ཡོད་མེད་དེ་ཆ་ཚང་ང་ཚོ་ལག་པ་ལ་ཡོད་རེད། དུས་ཚོད་དེ་གལ་ཆེན་པོ་ཞིག་བརྩིས་བྱས། ཁྱེད་རང་ཚོ་ནི་ཡིན་གཅིག་མིན་གཅིག་ངེས་པར་དུ། འོས་ཤོག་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 བླུག་ག་ཡིན་གཅིག་ཕེབས་རོགས་གནང་ཞུ་ཡ་ཡིན། འོས་ཤོག་བླུག་ག་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཞེས་ནས་འབོད་སྐུལ་ཞུ་ཡ་ཡིན། སང་ཉིན་འོས་ཤོག་བླུག་ག་ཕེབས་ཤོག་བོད་མི་རྒན་གཞོན་ཚང་མ་ཕེབས་ཤོག་འོས་ཤོག་བླུག་ག་ཕེབས། ཆབ་སྲིད་ང་ལ་མི་དགོས་མ་སོང་དབུ་ཁྲིད་གདམ་ག་ཕེབས། 4་པའི་ཚེས་པ་11་ཉིན་མོར་བོད་མི་རྒན་གཞོན་ཚང་མས་ཤེས་ཡོན་ལྷག་བསམ་གཉིས་ཀ་ལྡན་པའི་སྲིད་སྐྱོང་འདེམས་ཀ་ཕེབས་དང་། བཀྲ་ཤིས་བདེ་ལེགས། ང་ནོར་ཚེ་ཡིན། ང་ཚོ་ལ་ལོ་5་འི་ནང་ལ་འོས་འཕེན་ཡས་ཀྱི་དུས་ཚོད་གཅིག་ལས་ཡོད་མ་རེད། འདི་གོ་སྐབས་དེ་ཤོར་བ་ཡིན་ན་ང་ཚོ་གོ་སྐབས་ཆེན་པོ་ཞེ་དྲག་ཤོར་བ་རེད། བྱས་ཙང་མི་མང་རྒན་གཞོན་གང་ག་ལོ་ཕེབས་བྱས་མཉམ་ཞུགས་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཚང་མ་ལོ་ལ་དུས་གསུམ་བདེ་ལེགས། ངའི་མིང་ལ་ཡིད་དགའ་ཆོས་སྒྲོན་ཡིན། ང་སྐྱེས་ས་དང་འཚར་ལོངས་བྱེད་ས་འདི་ལ་དྭགས་བསོད་ནམས་གླིང་གི་གཞིས་ཆགས་ནས་ཡིན། གོང་ས་མཆོག་གིས་དམངས་གཙོ་གསོལ་རས་གནང་ཞུ། དམངས་གཙོའི་གསོལ་རས་གནང་དུས་སྐབས་ལ་མི་འདྲ། ད་དམངས་གཙོ་འདི་སོ་སོ་གིས་ལོངས་སུ་སྤྱོད་ཡ་ཡང་ན་སོ་སོ་གིས་ད་བེད་སྤྱོད་བཏང་ཡ་བྱོས་ར། འོ་འདི་ད་སང་ཉིན་སྤྱི་ཟླ་4་པ་གི་ཚེས་11་རེས་གཟའ་ཉི་མ་ལ་ཆགས་ཡོད་འདུག་ར། སོང་ཙང་མི་སུ་འདྲ་ཞིག་ཡིན་ན་ད་ར་བོད་མི་སུ་འདྲ་ཞིག་ཡིན་ན་སོ་སོ་གི་ལས་ཀ་གལ་ཆེ་ཆུང་ལ་མ་ལྟ་ནས་འོ་རང་ཚང་མ་གིས་ཉི་མ་འདི་གལ་ཆེན་པོ་བརྩིས་ནས་ཡིན་གཅིག་མིན་གཅིག་འོས་བླུག་ག་ལ་ཚང་མ་ཡིན་གཅིག་མིན་གཅིག་འགྲོ་རོགས་ཟེར་ཡ་ཡིན། རྣམ་པ་ཚོ་སང་ཉིན་ཨ་ནི་སོ་སོ་སྒེར་གྱི་ལས་ཀ་ག་རེ་ཡོད་པ་ཡིན་ན་ཨ་ནི་འདི་ཟུར་ལ་བཞག་ནས་ཨ་ནི་འོས་བླུག་ག་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ལབ་ནས་ངས་གཟིགས་མོ་གཟིགས་མཁན་ཆ་ཚང་ལོ་ལ་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ནམ་རྒྱུན་དུ་ང་རང་ཚོ་གཅིག་གི་སྐྱབས་མགོན་རིན་པོ་ཆེ་གི་དམངས་གཙོ་གསོལ་རས་བཏང་ཡོད་རེད། ད་སང་ཉིན་སོ་སོ་གི་ཨོ་ད་འདི་ངེད་ཀྱི་འགན་ཡིན་བསམ་ནས་ཡིན་གཅིག་མིན་གཅིག་ཨ་ནི་ཕེབས་རོགས་བྱེད་ལབ་ནས་བསྐྱར་དུ་ཞུ་ཡ་ཡིན། ཆོལ་གསུམ་བོད་རིགས་སྤུན་ཟླ། སྲིད་སྤྱི་འདེམས་རྒྱུ་རེད་སོང་། རྩ་དོན་སླད་དུ་མང་གཙོའི་ཐོབ་ཐང་འོས་འདི་འཕེན་ནས་བྱོས་ཤོག་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བཀྲ་ཤིས་ཡིན། ད་ལན་ཕྱི་ཟླ་4་པའི་ཚེས་11་ཉིན་མོ་འདི་ལ་ཡང་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡོང་རྒྱུ་བསྡད་པའི་ལོ་5་ནང་ལ་ག་འདྲས་ཅིག་དགོས་ཡོད་མེད་དེ་ཆ་ཚང་ང་ཚོ་ལག་པ་ལ་ཡོད་རེད། དེ་འདྲ་སོང་ཙང་ཉིན་མོ་འདི་གལ་ཆེན་པོ་ཞིག་བརྩིས་བྱས་ཚང་མ་ལོ་ཡིན་གཅིག་མིན་གཅིག་ཕྱི་ཟླ་4་པའི་ཚེས་11་ཉིན་མོ་འདི་ལ་ཡང་འོས་འཕེན་ག་ཕེབས་རོགས་གྱིས། བཀྲ་ཤིས་བདེ་ལེགས། ངའི་མིང་ཨ་བུ་ཀརྨ་ཡིན། ཨ་ནི་སང་ཉིན་ཕྱི་ཟླ་4་པའི་ཚེས་11་ཉིན་འོས་ཤོག་བླུག་ཡ་གི་དུས་ཚོད་དེ་ཆགས་བསྡད་ཡོད་རེད། ཨ་ནི་ལོ་5་ནང་ལོགས་ལ་འོས་ཤོག་བླུག་ཡ་གོ་སྐབས་དེ་ཐེངས་མ་གཅིག་མ་ཟད་ཡོད་མ་རེད། ཨ་ནི་མི་མང་གང་མང་མང་དུས་ཚོད་དེ་གལ་ཆེན་པོ་ཞིག་བརྩིས་བྱས། སང་ཉིན་ཕྱི་ཟླ་4་པའི་ཚེས་11་ཉིན་འོས་ཤོག་བླུག་ག་གང་མང་མང་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས། ཚང་མ་ལོ། ངའི་མིང་ལ་ཡ་བསྟན་འཛིན་དབྱངས་སྒྲོན་ཡིན། ཁམས་བཟང་བོད་རིགས་སྤུན་ཟླ་ཚོ། ང་སྐལ་བཟང་སྒྲོལ་མ་ཡིན། སྟབས་བདེ་ཅིག་ལ་སང་ཉིན་རེས་གཟའ་ཉི་མ་འཁེལ་གྱི་འདུག་བྱས་ཙང་རྣམ་པ་ཚོས་ཚང་མས་ཀྱིས་དུས་ཚོད་བཏོན་བྱས་འོས་ཤོག་བླུག་ག་ཡིན་གཅིག་ཕེབས་རོགས་གནང་ཞུ་ཡ་ཡིན། སྤྱི་བཏང་ནས་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་གིས་ཡང་དམངས་གཙོ་འདི་མར་གནང་བཞག་ཡོད་རེད། སོང་ཙང་རྣམ་པ་ཚོ་གིས་གོ་སྐབས་བཟང་པོ་འདི་ཟིན་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་བྱས་ཙང་སང་ཉིན་གོ་སྐབས་བཟང་པོ་འདི་ཟིན་བྱས་ཨ་ནི་ང་རང་ཚོས་ཀྱི་འོས་ཤོག་བླུག་ཐུབ་ན་ཨ་ནི་ང་རང་ཚོ་བོད་པ་ཡིན་པའི་ཆ་ནས་ལས་འགན་འདི་འགྲུབ་ཀྱི་རེད་བསམ་གྱི་འདུག་བྱས་ཙང་རྣམ་པ་ཚོ་ཚང་མས་ཀྱི་ངེས་པར་དུ་འོས་ཤོག་བླུག་ག་ཕེབས་རོགས་གནང་། ཐུགས་རྗེ་གནང་། ང་དང་གངས་ཅན་བོད་པ། བོད་ཀྱི་རྩ་དོན་ཆེད་དུ། ཞབས་ཞུ་སྒྲུབ་ལ་མཁས་པ། འོས་ཤོག་བླུག་རྒྱུ་མ་བརྗེད། རྒྱལ་བའི་བཀའ་ལ་གཙུག་ཏུ་བཀུར་མཁན། ཆོལ་གསུམ་བོད་རིགས་གཅིག་ཏུ་སྒྲིལ་མཁན། ཆོལ་ཁ་ཆོས་བརྒྱུད་ཕྱོགས་རིས་མེད་མཁན། སྲིད་སྐྱོང་ཁྲི་ལ་འདི་འདྲའི་བདམས་རོགས། མི་རིགས་འདི་ལ་ལྷག་བསམ་བྱེད་མཁན། མ་འོངས་བོད་ཀྱི་སྲིད་སྐྱོང་ལྟ་མཁན། རྒྱལ་སྤྱིའི་ཁྲོད་ཀྱི་གར་སྟབས་ཤེས་མཁན། སྲིད་སྐྱོང་ཁྲི་ལ་འདི་འདྲའི་བདམས་རོགས། རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ང་བསོད་ནམས་ལུང་བསྟན་ཡིན། ཨ་ནི་སང་ཉིན་སྤྱི་ཟླ་4་པའི་ཚེས་11་རེས་གཟའ་ཉི་མའི་ཉིན་ང་རང་ཚོ་བོད་ཀྱི་སྲིད་སྐྱོང་བདམས་པའི་གི་དུས་ཚོད་གལ་ཆེན་པོ་ཞིག་ཆགས་བསྡད་ཡོད། ཨ་ནི་ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་བོད་མི་ཚོ་ལ་ཡ་དམངས་གཙོ་གསོལ་རས་གནང་བ་ནང་བཞིན་ང་རང་ཚོས་དམངས་གཙོའི་གི་ཐོབ་ཐང་དེ་ནི་འཕྲོ་བརླག་མ་བཏང་བ་བྱས་བྱས་ནི་འོས་ཤོག་བླུག་ག་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཞེས་ནི་འབོད་སྐུལ་ཞུ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ། ཨ་ནི་ད་རིང་ང་འདི་ལ་ཡིན། སང་ཉིན་སྤྱི་ཟླ་4་པ་ཚེས་11་ཉིན་མོ་ལ་འོས་ཤོག་བླུག་ཡས་ཀྱི་ཉིན་མོ་རེད་ཤག་ཨ་ནི་འདི་ལ་པ་ད་ལྟ་མི་མང་ཚང་མ་གང་མང་མང་འོས་བླུག་ག་ལ་ཕེབས་རོགས་གནང་། ད་ལྟ་འདི་གི་ཉིན་མོ་འདི་ཡང་ལོ་5་རྗེས་ལ་མ་གཞི་སླེབས་ཀྱི་མ་རེད། ཨ་ནི་ད་ལྟ་འདི་དུས་ཚོད་འདི་འཕྲོ་བརླག་མ་བཏང་བ་བྱས་འོས་ཤོག་བླུག་ག་ལ་ཕེབས་རོགས་གནང་། ཐུགས་རྗེ་གནང་། ཚང་མ་ལོ་ལ་རྣམ་རྒྱལ་ནང་མི་ནས་བཀྲ་ཤིས་བདེ་ལེགས། སང་ཉིན་སྤྱི་ཟླ་4་པའི་ཚེས་11་འོས་བསྡུ་ཉིན་མོ་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་ནི་ ཡིན་གཅིག་མིན་གཅིག་ངེས་པར་དུ་ནི་འོས་ཤོག་བླུག་ག་ཕེབས་རོགས་གནང་། ལོ་ལྔ་ལ་ཚར་གཅིག་མ་གཏོགས་སླེབས་ཀྱི་མེད་ཙང་དེ་གལ་ཆེན་པོ་བརྩིས་ནས་ངེས་པར་དུ་འོས་ཤོག་བླུག་ག་ཕེབས་རོགས་གནང་།